དེ་སང་ང་ཚོ་འདྲ་ད་ཅིག་ཚེས་པ་8 10 15་དེ་འདྲ་ལ་ཡང་དཀར་ཟས་ནང་བཞིན་ཡིན་ཞེས་བྱས། སྲོག་གཅོད་ཀྱི་ཐོག་ལ་ཡང་འཛེམ་འདོད་ཁ་ཤས་ཡོད་རེད་པ། ད་དེ་དངོས་གནས་བཤད་ན་ཁོ་ཁྲོམ་ནས་བསད་ཤོག་གི་ཤ་དེ་ཉོས་བསྡད་ཀྱི་ཡོད་དེ་ཟ་བསྡད་ཀྱི་ཡོད་རེད་དཀར་ཟས་ཡིན་ཞེས། ཡག་པོ་ཞེ་དྲག་རེད། ངས་སྡུག་ཅག་རེད་ཁྱོན་ནས་ཟེར་གྱི་མེད་ད། དཀར་ཟས་ཟ་ནོར་བ་ཟེར་གྱི་མེད་ད། དེ་འཛེམ་པ་དེ་ཡག་པོ་ཞེ་དྲག་རེད། ཡིན་ན་ཡང་དེ་ལས་ལྷག་ཙམ་ཅིག་འཛེམ་ཡག་འདུག་དེ་འཛེམ་ད། ག་རེ་ཟེར་ད་ཁོག་པ་ནང་སྤུ་གུ་མ་བཟོས་ད། ཕྱི་ལོགས་ཀྱི་ཁྲོམ་ནས་ཤ་རྒྱ་མ་གང་ཉོས་བྱས་དེ། ཚེས་པ་8་ལ་བཟས་པ་ད། ཚེས་པ་9། ཚེས་པ་11 12་ནང་ལ་ཡང་ཁོག་པ་ནང་སྤུ་གུ་བསད་པ་ཉིད་བྱས་ན་ག་རེ་ཉེས་ཀྱི་ཅག་རེད། ཅིག་མི་བསད་རོགས་ནི། དེ་ཧ་ཁྱོན་ནས་གོ་མི་འདུག་བ། སྡིག་པ་ཆེ་ག་རེ་བྱས་ཧ་མ་གོ་བྱས། ཆུང་ག་རེ་བྱས་ཧ་མ་གོ་བྱས། ཟ་ཁང་ནང་ལ་མི་གཏོང་ཆོག་བཏུང་དུས་ད་དེ་ཞི་རིན་པོ་ཆེ་མེད་འགྲོ་རེད་བསམ་བྱས། མིའི་དཀྱིལ་ལ་ཡང་ད་ཆོས་ཟེར་ད་དབྱེར་ཕྱེ་གི་དུས་དེ་ཁྱོན་ནས་མ་རེད་པ། དངོས་གནས་བྱས་ན་ཅིག་དེ་ཉིད་ཁྱེད་ཁྱོན་ནས་ཅིག་དུར་སྐྱེལ་ཡིན་ན། ཁོག་པ་ནང་གི་དེ་གཡུག་བཞག་ན་དགའ་འདུག་དེ་མ་བསད་ད། ང་ཚོའི་དཔེ་ཆ་ནང་ལ་བྱས་ན་མིའམ་མིར་ཆགས་པ་བསད་པ་མི་བསད་པའི་ཁོངས་གཏོགས་རེད། མི་རང་རེད་དེ་དེ་སྐྱེ་བ་བླངས་འདུག་རེད་ནི། ཤི་རྒྱུ་རེད། ད་དུང་གསོན་པོ་རེད། དེ་རིགས་བཞག་རེད། ཨ་ནེ་ཨ་མ་རྒན་གོག་དེ་འདྲ་ཁང་གཅིག་གི་ས་ག་དང་གཡས་གཡོན་དེ་འདྲ་དེ་འདྲ་ཁང་གཅིག་ལ་ཡང་། ཐིག་ཤི་གསོ་སྦྱོང་ལས་སྨྱུང་གནས་ལ་བལྟས་ཤེའུ་ཆེ་གང་འཚམ་ཅིག་ནས་ཅིག་ཚ་བོ་ཚ་མོ་རེད་བུ་བུ་མོ་ཚོས་ཅིག་གྲོད་ཁོག་རྡོག་རྡོག་རེ་ཁྱེར་ཅིག་ལོག་འདུག་ད། འོ་ད་ལྐོག་མ་གཏོགས་ཅིག་གི་དཔེ་ས་ལྟ་ས་ཞིག་ལས་ཁུངས་ནས་ཕུད་ཡོང་སྲིད་སོང་ལབ། སྨྱུང་གནས་ད་ནི་དཔེ་འཐོར་སོང་ང་། མི་བསད་མཁན་གྱི་སྨྱུང་གནས་དེ་འདྲ་ནི་ཅང་ཡིན་ནོ་གོ། དེ་བཞིན་སོ་སོ་ད་ལྟ་མེད་མེད་དོ་རུ་ད་ག་གད་མོ་མ་ལངས་ཟེར་དེ་རེད། ང་ཚོ་མལ་གྲོ་གི་སྐད་ཀྱང་ད་དགོད་མ་ལངས་ཟེར་དེ་རེད། དངོས་གནས་གད་མོ་མ་ལངས་ཟེར་དེ་བཞིན་སོ་སོ་དེ་འདྲ་མ་རེད། བྱས་ཙང་ང་ཚོ་བསམ་བློ་འཁོར་བ་ཁྱད་མཚར་དེ་ག་འདྲས་བསམ་གྱི་ནོ་ཟེར་ན། ཆེ་ཆུང་དེ་གཅིག་རྒྱུན་ནས་ཧ་མ་གོ་ཡ། ད་ང་ཚོས་མཚམས་མཚམས་ཆུང་ཆུང་དེ་འདྲ་ལ་ཤེའུ་འཛེམ་ག་ཞིག་ཡོད་པ། ད་དེ་ནས་ནས་ད་ལྟ་འདི་མདོ་སྡེ་སྤོང་ཡག་གི་ཆོས་སྤོང་གི་ལས་ཀ་སོགས་ཞེ་པོ་ཅིག་མ་འཛེམ་ད། དཔེ་བསགས་ཚར་རེད། ངས་ཉེ་བར་བདག་ཉིད་ཁྱེད་རང་ཚོ་ཞུས་ཡིན་པ། འབྲུག་པ་ཀུན་ལེགས་ཉི་མ་གཅིག་མདུན་དེ་ཡར་ཕེབས་ཀྱི་ཡོད། ད་བླ་མ་དེ་ཞེ་པོ་ཅིག་པ། འབྲུག་པ་བཀའ་བརྒྱུད་པའི་བླ་མ་རེད། ཕྱི་ལོགས་ནས་ཅིག་ཉམས་མྱོང་མེད་མཁན་དཔེ་ཆ་ཤེས་མཁན་མེད་དུས་ཅིག་བལྟས་ཡོད་ན་སྨྱོན་པའི་བཟོ་ཅིག་རེད། གང་བྱུང་མང་བྱུང་བྱས་དུས་སུ་གུ་ལོག་ཡང་གཙང་སིལ་སིལ་ཅིག་མ་དགོངས་པ་བྱས་ཅིག་སྨྱོན་པ་རང་གི་བཟོ་ཅིག་ད་གང་ད། དེ་འདྲའི་གི་གྲུབ་ཐོབ་སོགས་དེ་འདྲ་ཡིན་པའི་བཟོ་ཅིག་ཡོད་མ་རེད། ད་དངོས་གནས་བླ་མ་བསམ་གྱིས་མི་ཁྱབ་པ་ཞིག་རེད་ད། ཁོང་མདུན་དེ་ཡར་ཕེབས་དུས་དུ་རྒྱབ་ལོགས་དེ་མི་ཁ་ཤས་བྱོན་གྱི་ཡོད་ས་རེད། སྐུ་ཞབས་དེ་འདྲས་དང་ཅོག་འདྲས་ཅིག་ཁ་ཤས་བྱོན་གྱི་ཡོད་ས་རེད་འདུག་ཁོང་གིས་རྡོ་ཆུང་ཆུང་ཅིག་དེ་ཐུགས་ཁྲལ་ཆེ་བ་དང་འབྲུ་ཅིག་ཞིག་མེད་འགྲོ། དེ་གཡོལ་ཅིག་ཕྱིན་འདུག་ཕར་ཕྱོགས་ནས་གཡོལ་ཅིག་ཕྱིན་ཅིག་དོན་དུ་ཡིན་ནའི་རྡོ་ཆེན་པོ་རེ་ཅིག་ཧ་ལམ་ཅིག་ཁོག་མ་དེ་ཅིག་ཐུག་མི་འགྲོ། དེ་མཆོང་རྒྱག་ལྷན་ཅིག་ཕྱིན་པ་སྒམ་བཅས། རྒྱབ་ལོགས་ཡིན་དུས་ཚོ་ཡམ་ཞིབ་ཚེ། ཁྱེད་ཚོ་མི་དེ་གོམ་པ་ཁྱད་མཚར་ཞིབ་རྒྱག་གི་བསམ་པ། ད་ང་ཚོ་ཡིན་ནའི་ཡམ་སེང་གི་རེད་པ། ལབ་འདུག་བ། ཝེ་ཝེ་ཝེ་དེ་སྡོད་ད་ཟེར་ལབ་འདུག་བ། དེ་འབྲུག་པ་ཀུན་ལེགས་ལ་ཡ། ཨ་མ་ཁོ་ལ་བྱང་ག་རེ་ཡིན་པ་ཟེར་ལབ་དུས་ད། ཁྱེད་རང་གོམ་པ་ག་འདྲ་སྐྱེལ་གི་ཡོད། རྡོ་ཆུང་ངུ་དེ་འབྲུ་ཙི་ལས་མེད་དེ་ཤིའུ་ཅིག་དཔེ་ཕུ་ནས་གཡོལ་ཅིག་འགྲོ་ག་ཟེར་ཟེར། ཆང་དེ་ལ་རྣམ་པའི་མཆོང་རྒྱག་རྒྱག་ཐུབ་ལ་མི་འདུག་ཅིག་དཔེ་ཨང་ཀམ་བཏང་ཅིག་ཕྱིན་ཅིག་ཁྱེད་རང་གོམ་པ་ཁྱད་མཚར་སྐྱེལ་གི་འདུག་བ་ཟེར་ལབ་འདུག་བ། འབྲུག་པ་ཀུན་ལེགས་མར་ཁ་ལོག་བྱས། ཡ་མཚན་བྱུང་ངས་གསུངས་པ་རེད། ཡ་མཚན་དགོས་བྱུང་སོང་། གོམ་པ་དེ་འདྲ་རྒྱག་ནི་གོ་ཡ་རེད། ཆེ་ས་དེ་གཡོལ་ཆུང་ས་དེ་སྒང་དགོས་རེད། ཁོས་ཞེ་པོ་ལབ་པའི་སྐད་ཆ་རེད་ད། ཁོས་ལབ་པ་བྱས་འདུག་བ། འབྲུག་པ་ཀུན་ལེགས། དེ་ངའི་གོམ་པ་རྒྱག་སྟངས་མ་རེད་ད། དེ་རིང་ཁ་སང་མི་མང་པོ་ཅིག་གིས་ཆོས་བྱེད་སྟངས་འོ་དེ་རེད་ད་ཟེར་ལབ་འདུག་བ། གོ་རྒྱུ་ཞེ་པོ་ཅིག་ཡོད་རེད་ད། གོ་རྒྱུ་དངོས་གནས་ཧ་ལས་པའི་གོ་རྒྱུ་ཆེན་པོ་ཞིག་རེད། དེ་རིང་ཁ་སང་མི་མང་པོ་ཅིག་གིས་ཆོས་བྱེད་སྟངས་འོ་དེ་རེད། སྡིག་པ་ཆེན་པོ་དེ་འདྲ་ལ་ཨང་ཀམ་བཏང་བྱས་འགྲོ་གི་རེད། ཆུང་ཆུང་དེ་འདྲ་ལ་གཡོལ་འགྲོ་ག་བྱེད་ཀྱི་རེད། དེ་ངའི་གོམ་པ་རྒྱག་སྟངས་མ་རེད་ད། ཁྱེད་རང་ཚོ་ཆོས་བྱེད་སྟངས་འོ་དེ་རེད། ཁོ་ག་གེ་ལབ་ཡག་བྱུང་མི་འདུག་ག་དེ་རེད་ད། ང་ཚོ་གྲྭ་པ་ནི་གཅིག་ངོས་ནས་ཆ་མཚོན་ན་སྡོམ་པ་ཟེར་རྩ་ཆེན་པོ་ད་ག་རེ་མ་བྱེད་དེ་སྐད་ཅེས་བཞིན་ད་བདག་པོ་ཟེར་མཁན། རྩ་ཆེན་དང་རིན་ཐང་གི་ཅིག་དཀོན་མཆོག་གི་འདུ་ཤེས་སུ་འདྲ་ག་གེ་ཅིག་ཡོད་མ་རེད། མིའི་མིག་ནང་ལ་ཅིག་མཐོང་དུས་ཅིག་འདྲ་ཆགས་པོ་བྱས་ཨེ་འདྲ་ཤེས་རེད་ཡིན་པའི་བཟོ་རྩིས་བྱེད། འོ་དེ་ཅིག་ནོར་འཛོལ་རེད། གལ་ཆེ་ཆུང་ཧ་མ་གོ་དེ་རེད། དེ་ཉི་མ་ཅིག་ཧ་ལོག་གི་རེད། ཉི་མ་ཅིག་མགོ་ལོག་རྒྱག་གི་རེད། ཉི་མ་ཅིག་ངུས་བྱས་སྡོད་རྒྱུ་ཞིག་བཟོ་གི་རེད། དཔེ་བསགས་སོང་ས། ད་ང་ནང་མི་ལ་གཏོང་བསྡད་མི་ཤེས་མ་སོང་ས་དཔེ་ཆགས་གི་རེད། སྡོམ་པ་ཟེར་རྩ་ཆེན་པོ་དང་ནི་འདི་ལྟ་བུ་ཡག་པོ་ཞིག་སྐྱོར་ད། ཡག་པོ་ཞིག་བསྲུངས་ད་རྩ་ཆེ་ཤོས་སངས་རྒྱས་བཅོམ་ལྡན་འདས་གནང་ཤོས་དེ་རེད། ད་ལྟ་སྡོམ་པའི་བཀའ་དྲིན་གྱིས་ཉི་མ་རེ་རེ་200ཙམ་150ཙམ་100ཙམ་དེ་གས་ལེན་བྱེད་སྡོད་ཡ་རག་སོང་། ད་ཁོང་ཚོ་རྒྱབ་ལོགས་དེ་གས་ལ་ཡ་དཔེ་ཆ་མ་གཏོགས་ཡོད་མ་རེད། དེ་ག་ལས་དཔེ་ཆ་ཐོས་པ་ལེན་ནས་བྱས་ན་ཁ་བརྡུང་དེ་དེ་རག་སོང་། ང་ཚོ་དཔེ་ཆ་བྱས་དཔེ་རས་བྱས་གང་ག་མི་ཡར་ཁྱེར་ཡོང་བྱས་ཕྱག་ལ་ཕུལ་གི་འདུག་དེ་སྡོམ་པའི་བཀའ་དྲིན་རེད་མ་གཏོགས་ནི་ཁྱོད་རང་ག་རེ་བྱས་ཤོག་ད། བསམ་བློ་དེ་བཏང་དགོས་རེད་པ། ཁོང་ཚོ་རྒྱབ་ལོགས་སྡོད་ཀྱི་དེ་གས་ལས་ནས་བྱས་ན་ཏིག་ཙམ་ངོ་ཚ་དགོས་པ་རེད། ཁོང་ཚོ་དཔེ་ཆ་ཡིན་ནའི་ལེན་བྱས་ད་དུང་དཔེ་ཁ་བརྡུང་ངས་ཏིག་ཙམ་ཚང་མ་རྒྱག་ས་བྱས་དཔེ་ཅིག་ལབ་བྱས་དཔེ་དེ་ལབ་དཔེ་སྙིང་རྗེ་གི་རེད་པ། ང་ཚོའི་མི་མང་ད་ང་ཚོ་ཏིག་ཙམ་བསམ་བློ་མ་བཏང་ན་དེ་ཁྱད་མཚར་རེད་ད། ཁྱད་མཚར་ཞེ་པོ་ཅིག་རེད། ག་དུས་ཡིན་ནའི་ལས་གྲྭ་རྒྱས་པ་རེད་ད། མང་བ་རེད་ད། འབྱོར་བ་རེད་ད། སྣུམ་པ་རེད་དེ་གས་ང་ཚོ་བྱས། དཀའ་ལས་བྱས་རྒྱག་མ་དགོས་བྱས། ད་ང་ཚོ་དེ་བསམ་བཏང་ཤོག་ཆེ་ཆུང་དེ་གཅིག་བསྡུར་ད། ད་ཁྱེད་ཚོ་རྒྱབ་ལོགས་བཞུགས་དུས་མང་ཚོགས་ཚོས་ཅིག་ཆེ་ཆུང་ཅིག་ཡིན་གཅིག་མིན་གཅིག་ཅིག་བསྡུར་ཤེས་མེད་ན་ད། གང་ཆེ་ས་ལ་སླེབས་ཡོང་དུས་ད། སྡོམ་ཡོང་དུས་སྡུག་གུ་ཐེབས་ཡོང་དུས། ཆུང་ངུ་དེ་སླེབས། ཕྱག་ཏུ་བཟུང་ཐུབ་ཡ་ཚིག་རྒྱབ་ད། ཕྱག་དེ་སླེབས། ཐེག་ཆེན་གསོ་སྦྱོང་ཡིན་ཞེས་དེ་ལྐོག་མ་གཏོགས་དཔེ་དེ་ང་མ་ཡོང་ཐུབ་མི་འདུག་ག་ང་གོམ་པ་འཐེན་མི་འདུག་ག་ཟེར་ལབ། ཁྱེད་ང་མ་ཡོང་དུས་ད་མ་གོ་ད་སྟེར་མི་དེ་གཅིག་བྱས་མ་བྱས་རྒྱག་རེས་རྒྱབ། ད་ག་ལ་མོ་ཁང་པ་རྒྱག་ས་འདུག་ག་ན་ལ་རེད་སྡོད་ས། དགོན་པའི་ནང་བསྡད་ཤི་ཡོད་རེད། ལེན་ཡག་ཐེག་ཆེན་གསོ་སྦྱོང་ལེན་ཤི་ཡོད་རེད། མི་སུས་ཟེར་གྱི་ད་ཡིན་ན་ཁྱོད་ནི་མགོ་ལོག་གང་ག་སྐྱེས་བྱས། ཁྱོད་ནི་སྣང་བ་མི་འགྲོ་གི་སྐྱེ་ཆེ་ན་རེད། ཟེར་ན་ང་ཚོ་དེའི་བསམ་སྟངས་རེད། དེ་ཡག་ཤོས་ནང་གི་ཡག་ཤོས་དེ་ག་རེ་ཟེར་དུས་གཉེན་རྩིས་བྱས་ནས་བུ་བུ་མོ་ཁ་ཐིག་སོང་དང་། ཨ་མ་དང་བུ་མོ་འཆམ་པོ་ཡོད་རེད། པ་ཕ་དང་བུ་འཆམ་པོ་ཡོད་རེད། ཨ་མས་བུ་ལ་ཤོད་ཁག་པོ་ཡོད་རེད། ཁྱད་མཚར་ཤོས་རེད། ང་ཚོ་ཡང་མི་དེ་ཅིག་ངོ་ཚ་ཞིག་འགྲིག་དགོས་རེད། འདི་པགས་པ་དགོས་རེད། ང་ཚོ་མི་རེད། ང་ཚོ་བུ་ཆུང་མ་རེད། པ་ཕས་བུ་མོ་ཤོད་དགོས་ཞུ་ན་ཡང་ཏིས་ཁག་ཚོས་པ་ཕས་བུ་ལ་ཨ་བཤད། ཨ་མས་བུ་མོ་ཨ་བཤད། འདྲེ་འདྲེ་ཡོད་ད། ཆོས་ནང་ལ་འདྲེ་འདྲེ་རེད་འདུག་ག་ཉེ་བའི་འདྲེ་འདྲེ་འདུག་ག་དེ་སྙིང་རྗེ་ཅིག་ནས་ཁ་སོང་ད་ཡག་གོ། དང་པོ་ནས་པས་སྡུག་བསྡད་ཁ་ཁས་མེད་པ། ཉི་མ་གཅིག་དེ་པོ་ཟེར་ཁྱེར་ཅིག་མིན་ན་བྲེལ་བྲེལ་ལོ་ཡིན་ཏེ། ང་རང་སྐྱེ་ཡོད་ན་སྐྱོབ་ད་རང་སྐྱོབ་ད་ད། ང་མི་ལ་པས་གཏོང་ན་བསྟན་ཤེས་མི་འདུག་ང་གྲོང་པའི་དཀྱིལ་ལ་ག་འདྲས་གཏོང་བསྟན་དགོས་རེད། ཁྱེད་རང་གཏོང་གལ་ཆེ་གི་རེད། དེ་སྤུ་གུ་དུས་ལ་གལ་ཆེ་གི་རེད། གཏོང་ད་ག་འདྲས་བསྟན་ཉིན་ནས་བསྟན་ཟེར་ད་རེད། སང་ཉིན་ནས་གཏོང་བསྟན་ཤེས་མི་འདུག་འགྱིག་ཤོག་སོགས་གོང་ཆེན་བསྟན་ད་ད་རེད། འགྱིག་ཤོག་དེ་མིག་ག་དུས་ནས་བསྟན་ནི་མ་བསྟན་ཟེར་ད་ག་ཟེར་ད། ང་འདུག་སེ་ད། ད་འོ་འདྲ་དྲན་དུས་ཁྱེད་ཚོ་བསམ་བློ་ག་འདྲ་གཏོང་གི་ན་སོང་རེད། ཆེ་ཆུང་འདི་པའི་གབ་ཅི་སང་སང་བློ་ཅན་འདི་ལག་ལེན་སྐྱེལ་གི་འདུག་དེ་དངོས་གནས་བྱས་ན་མཁས་པ་ཡིན་ན་གཅིག་ཆག་འདི་རིག་པ་སྒྲིམ། ཆུང་ངུ་འདི་བལྟས་ཏེ། མ་ཤོར་བ་བྱས་ན་ཡག་ཤོས་ཅིག་གལ་སྲིད་བལྟས་བལྟས་ཤོར་གི་འདུག་ན་ལ་ཁོ་དེ་འདྲ་འདྲ། ཆེ་ཆུང་དུ་ཡོང་དུས་ཆག་དེ་གསུངས་ད་ཡི་གེ་རེད་པ། ཆག་དེ་དཔེ་ལས་ནི་ཆུང་ངུ་ཞིག་གསུངས། ཤ་བཅད་པ་དང་མི་བསད་པ་བྱས་ན་མི་བསད་པ་སྡུག་པ་མི་འགྲོ། ཇི་ལྟར་ཤོད་ཤེས་མི་འདུག་ཨ། ད་དེ་སེམས་ལ་ཞོག་རྒྱུ་ཡིན་ད། ད་འདི་ད་ལྟ་ཆོས་ཕུང་ལས་ད་དེ་གཟབ་གཟབ་ཞིབ་ཞིབ་དེ་རིང་ནས་བཟུང་ནས་ང་ཚོས་ཐག་ཆོད་ཤོག་ཨ། ད་ནི་མ་ལམ་རིམ་ཁྲིད་ཡོང་དུས་འདུག་ཨ། ཐག་ཆོད་བལྟས་དུས་སུ་སྒོར་ཏོ། ཁྱེད་ཚོ་ཡར་ལངས་བྱས། ལག་པ་འདུག་སེ་ཡར་བརྐྱངས་བྱས་པའི་ཐག་ཆོད་བྱེད་འདོད་ཅང་བྱེད་དགོས་མ་རེད། ཟླ་བ་མི་རེ་ངོ་རེ་དངུལ་རེ་སྐྱེལ་བྱས་པའི་དེ་ཡིན་ཟེར་དེ་འདྲ་ཅང་ལབ་དགོས་མ་རེད། སེམས་ཀྱི་ནང་ལ་ཡང་ད་ངས་ད་ནས་བཟུང་སྟེ་འདི་ཡིན། ད་ནས་བཟུང་སྟེ་འདི་ཡིན་ས། ཁ་ཐུག་ཁ་ཐུག་ཐག་ཆོད་དྲག་ཅིག་དེ་དགོས་ཀྱི་རེད། རྒན་རིན་པོ་ཆེ་མི་རྒན། ལམ་རིམ་དང་པོ་དེ་ཕ་ཡུལ་ལ་ཡང་རྒྱལ་ཐང་དགོན་པའི་ནང་ལ་ཡང་ཨ་བུ་རྡོར་འཆང་སྐུ་མདུན་ལ་གསན་པ་རེད། དུས་རྒན་རིན་པོ་ཆེ་ཚོང་པ་རེད། མི་འབྱོར་ཉིན་ཟེར་དེ་ལ་ཡ་མཚན་པོ་ཞེ་པོ་ཅིག་རེད་ཤག་ལོ་15་16་ནས་གྲི་60་70་ཐེ་ཡི་བྱས། མེ་མདའ་བཏགས་བྱས། ཇ་ཚོང་རྒྱག་ག་འགྲོ་མཁན་གྱི་མི་རེད། སྤུ་གུ་སྤུ་རྐྱང་ད། འབྱོར་ཉིན་ཟེར་མཁན་དེ་ཚོ་འོ་ད་གང་ག་འབྱུང་གི་འདུག་ག་ད་མ་འབྱོར་ཉིན་ཡིན་ན་འོ་ད་ད་ག་རེད། གྲོང་ཚོ་ནང་བསྡད་ཤི་དུས་ཤི་མི་རུ་མིག་སུ་ཞིག་རེད། དགོན་པ་ལ་ཟེར་དུས་ཤི་མི་རུ་མིག་སུ་རེད། སྤུ་གུ་ཡོད་ན་མེད་ན། གསོན་པོ་ཡིན་ན་ག་ན་ཁོ་བསྡད་འདུག་གས་ཟེར། སང་ཉིན་དུ་བ་དེའི་དུ་བ་བླ་མ་ཆོས་པ་དྲག་སྐྱོར་ཆོས་མི་དྲག་བཀག་མ་རེད་པ་ཟེར་སོང་རེད། ད་མ་འབྱོར་མ་ན་ད་ག་རང་རེད། ག་བ་ག་རེ་བྱེད་ག་བྱེད་ནས་ལ་མ་འབྱོར་མ། འབྱོར་ཉིན་གཅིག་ཡིན་ན་འོ་ད་རྒྱུ་ནི། ད་རྒན་རིན་པོ་ཆེ་མི་རྒན། རྒྱལ་ཐང་དགོན་པའི་ནང་ལ་ཡང་ཨ་བུ་རྡོར་འཆང་རྒན་བསྟན་འཛིན་ལགས་ཀྱིས་གསུང་ཆོས་མ་གནང་ཡིན་པའི་ཁ་ཐུག་ལ་ཡང་ཉིན་མ་རེ་རེ་ཐག་ཆོད་རེ་བཏང་ནས་རྒན་རིན་པོ་ཆེ་རྣམ་ཐར་ནང་འདུག་ད་ནས་ཡར་ལངས་བྱས་མི་མང་པོ་དཀྱིལ་ལ་ཡར་ལངས་བྱས་ཕ་གི་རྒན་རིན་པོ་ཆེ་ལ་ཡང་ཞུ་ཁ་བཅར་ན་གསུང་ཆོས་ཀྱི་བར་ཆད་བྱེད་ཀྱི་རེད། མི་དཀྱིལ་ལ་ཅིག་པགས་སྐྱེད་བྱེད་ཉིག་སོར་བྱས་ཁྱེད་ཚ་ཕི་ཏོ་བྱེད་པའི་སོ་ཆགས་འགྲོ་གི་འདུག་ད་ནས་ང་རའི་སེམས་ཀྱི་ནང་ལ་ཡང་ད་ངས་འདི་ཐག་ཆོད་དང་འདི་ཐག་ཆོད་དང་འདི་ཐག་ཆོད་དང་བསམ་བསམ། གསུང་ཆོས་འགོ་བཙུགས་ནས་ལམ་རིམ་འགོ་བཙུགས་ནས་བྱས་ཞུ་གུ་རྡོག་རྡོག་བར་དུ་འདུག་སེ་ཡོང་གི་ཡིན་བཤད་ནས་དེ་རེད་བ། ད་ལམ་རིམ་ཐུགས་སུ་ཉན་ཐུབ་ཅིག་དགོས་ད། ད་ང་ཚོས་སྔོན་མ་ཞུས་བསྡད་པའི་ཁ་ཐུག་དེ་འདྲ་རང་ད་ཐག་ཆོད་བཏང་ཐུབ་ཐུབ་མེད། རྒན་རིན་པོ་ཆེ་ནང་བཞིན་ད་ག་བ་ག་བ་སེམས་དང་སེམས་དང་ད་ཡིན་ནའི་ལན་འདོད་ཀྱི་སོར་ཞིག་རོབ་ཙམ་བྱས་བྱས། འདི་གཉིས་ང་ཐག་ཆོད་འདི་དང་འདི་གཉིས་ང་ཐག་ཆོད་འདི་དང་ཟེར། དེ་རིང་ང་ཚོ་ལམ་རིམ་ཁྲིད་ཞུས་བྱས་དོ་དགོང་ཡང་གྲོལ་ཚར་དུས་འདུག་ཡོད་ཡ་ཅིག་ནང་མེད་སོང་འདྲ་ད་ཟ་ཁང་སོང་འདྲ་ད། དེ་འདྲའི་འཛོམས་ཏོག་ཅོག་རླུང་པ་ཁང་བརྡུང་། དེ་འདྲ་བྱས་མེད་པ་བྱས། དོ་དགོང་ཡང་ཅིག་ལམ་རིམ་ཚུར་ཁ་ཕྱི་ལོག་སྐྱོར་རྒྱབ། ཡང་དེ་ནས་མ་ལྟ་སྐྱོར་བྱས་ཡིན་རྒྱབ། དེ་རིང་ཞུ་གི་འདུག་ཚེ་ཁྲིད་སོང་འདི་བུ་དོ་ག་རེ་གསུངས་སོང་། དེ་གི་དུས་དེ་ག་རེ་ག་རེ་གསུངས་སོང་། ཡ་ཤ་ཁུང་གུ་སོ་བྱ་བྱེད་ཡིད་ཤ་བྱེད། དེ་གི་དུས་དེ་འདི་གསུངས་སོང་འདི་གསུངས་སོང་འདི་གསུངས་སོང་ཟེར་བྱེད། ད་དེ་གི་དུས་དེ་ཐག་ཆོད་འདི་བཏང་དགོས་འདུག་ག་གནད་འགག་འདི་རེད་འདུག་ག་སོ་སོ། ཨོ་འདུག་སྦྱང་དགོས་རེད། ད་ང་ཚོ་འདི་ཅིག་དགོངས་པ་བཞེས་ཤོག་ཆོས་སྤོང་ལས། འདི་ཞེད་སྣང་ཚ་བོ་ཞིག་རེད་ཤག་སྤྱིར་ཆོས་སྤོང་འབྱུང་བ་ལ་སྒོ་མང་དུ་སྣང་ད་ཡང་། སྤྱིར་བཏང་ནས་ཆོས་སྤོང་ལ་ཡང་སྒོ་མང་པོ་ཞེ་པོ་ཅིག་ཡོད་ད།